Start, चलो, start, start. ཟ་ཁང་སླེབས། ཨ་ནི་ཡ་ང་ཡ་ཁ་ང་གང་ཡག་ཤོས་མཐོང་སོང་ལ། ཚང་མ་བཀྲ་ཤིས་བདེ་ལེགས། Welcome back. མེ་ཀབ་དང་ཚང་མ་གྲ་སྒྲིག་བྱས་ཟིན་ཡིན་ར། ནང་ལ་མར་འགྲོ་ལུག་གྱོན་གཅིག་ཏུ་ཡིན་ར། ང་གྲ་སྒྲིག་ཡིན། གྲ་སྒྲིག་བྱས་ཟིན་ཡིན། ང་ཀུར་ཏ་འདི་གྱོན་འགྲོ་ཡིན། དེའུ་ཞུ་དུ་འདི་ཀུར་ཏ་འདི། ཨ་ཅག་ང་ལ་གིཕ་ཊི་ཡོད་རེད། བཀྲ་ཤིས་ལགས་ཀྱིས་འདི་ཨིན་ཇི་རེད་ལས་ང་ལ་ཡ་ཡོད་ལེན་དགོས་ལས། དེ་ལོ་ཡུལ་བཏང་སོང་ང་འདི་ཀུར་ཏ་འདི་གྱོན་ལ། འདི་ཚར་མོ་རེ་གྱོན་ཚེ་ང་འདི་ཡ་ཀུར་ཏ་འདི། དེའུ་ཡོད་དུ་ཡ། པོ་ཀེ་ཊི་ཡོད་མ་རེད། གོས་ཐུང་ལ་པོ་ཀེ་ཊི་ཡོད་རེད། ཡ་འདི་པ་ལ་ཛོ་རུ་ཡ། པ་ལ་ཛོ་རུ་རེད། རྐང་པ་ལ་རྐང་སུ་ཅིག་གྱོན་ར། ཀྲོག་སི་ཆ་པལ་དེ་ཤུ་རེད། ད་དེ་ཡིན། ད་ད་རིང་ང་ཚོ་འགྲོ་ཡ་རེད། Movie time. མུ་བི་ལྟ་ག་འགྲོ་ཡིན། ལཱ་སི་ཊི་ང་ཚོ་མུ་བི་ཚར་དང་པོ་ཞིག་ལྟ་ག་འགྲོ་ས། ད་དེ་ཚར་གཉིས་པ་རེད། མུ་བི་ལྟ། མུ་བི་ལྟ་ཁ་ལག་ཡག་པོ་ཞིག་ཟ། ཨ་ནི་ཉོབ་ཅི་རོ་རྒྱ་བ་ན་ཡབ་ཡང་ཚུར་སླེབས་པ་རེད། ཐུབ་བསྟན་བུ་སྒང་ཚུལ་གསུམ་དུ་ཆགས་འགྲོ་ར། འོ་དེ་རྗེས་ཟིན་པ་སླེབས་པ་རེད། བོར་ཏོ་དེ་དང་བོར་ཏོ་ཡོད་ཚ་བོ་ཞིག་ཐོན་རེད་དེ། བོར་ཏོ་ཚ་མདོག་པོ་ཞིག་ཐོན་ད། ཁ་སང་གི་ཁ་སང་ང་ན་བྱེད་དུས་ཡང་བོར་ཏོ་འདི་ཐོན་ས། ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. དེ་རིང་ང་ཆེ་ཨ་མ་ལགས་ཨ་ཅེ་བཞི་ཨ་ཁུ་ང་ཚོ་མུ་བི་ལྟ་ག་འགྲོ་ཡ་རེད། ཀུ་ཤ་ན་མུ་བི་ཐེ་ཊར་དེ་ལ་འགྲོ་ཡ་ཡིན་ར། ད་རིང་གི་ཅིག་འགྲོ་ཡ་ཡིན་ར། མུ་བི་ལྟ། ཁ་ལག་ཅིག་ཟ། ཨ་ནི་དེ་ཉོབ་ཅིག་རྒྱབ་ན་རྒྱབ་གེམ་དང་པོ་ལ་ཨ་ནི་ཚུར་སླེབས་རེད། བྷེག་ཕ་སི་ད་ང་ཚོ་ཕྱི་ལོགས་ནས་ཟ་ཡ་ཡིན་ར། ཧ་ལམ་དུས་ཚོད་མི་འདུག་ཡ། ཐུབ་བསྟན་སྐྱེས་ཚར་སོང་ར། ཨ་ནི་ལ་ཀི། ལ་ཀི། ཆེ་ལ་ཀི། དེ་ལ་ཀི་ཧིང་ཆེ་ཁ་སང་ཉི་མ་གཉིས་ནད་པ་རུ་ཆེ་ཤི། སྐྱེས་ཡོད་ན་ཧ་ཤི་ད། ཆུ་ཚོད་3་དང་ཕྱེད་ཀ་མགྱོགས་མགྱོགས་ཚུར་སླེབས་པ་རེད། ཐུབ་བསྟན་ལེན་དགོས་ར་བ་དེ། ཨོ་ཁེ་ང་ནི་གྲ་སྒྲིག་ཡིན། དང་པོ་མགོ་བཀྲུས་ར། ཨ་ནི་ཞོགས་ཀས་གཟུགས་པོ་བཀྲུས། མགོ་གང་ཡིན་ལབ་ན་ང་ཞོགས་ཀས་ཡ་མགོ་བཀྲུས་འདི་ན་ཡོད་འགོར་གི་རེད་ཡ། དུས་ཚོད་ཨེ་འདྲ་མགྱོགས་པོ། སྐར་མ་20་ད་འགོར་གི་རེད་ཡ། མགོ་བཀྲུས་ཡ་ལ་འོ་ར། ལ་ཀི། ལ་ཀི། ང་སྤུན་ཀྱག་བུ་མོ་རེད་བསམ་གྱི་ཡོད་ཟེར། ལ་ཀི། ད་གདོང་པ་ད། གདོང་པ་ཡོད་ཆུང་ཆུང་སྙིང་རྗེ་རེད། གདོང་པ་དེ་ད། ལ་ཀི་གདོང་པ་དེ་ད། ངའི་བི་ཡུ་ཝར་སི་ལ་གདོང་པ་དེ་ད། གདོང་པ་དེ་ད། ལ་ཀི། གདོང་པ་དེ་ད། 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 ཚུར་ད་ད་ལ་ཀི། ཁ་སང་ནི་ཉི་མ་གཉིས་ནས་ནད་པ་ཆགས་ཏེ་ཤིང་རྗེ། ནད་པ་རུ་ཆགས་ཏེ་ཤི། ཡོན་ཙང་ཡིན། ཀྲོག་སི་ཆ་པལ་དེ་དེའུ་ཞུ་དུ་ཡོ། ང་ཚོ་འགྲོ་ཡིན་ས། ཨ་ཁུ་ག་རེ་སྟོན་ཚར་སོང་། ད་རིང་ཉི་མ་ཚ་བོ་སྟོན་གྱི་ར་ཧ་ཤི་ད། ཏྲ་ཏྲ་ཨམ་ལ། པེ་པ་ཏ་སླེབས་སོང་། ང་ཚོ་པེ་པ་ཏ་སླེབས་སོང་། ང་ཚོ་དེ་ཨིད་ལི་ཟེར། ཨིད་ལི། ཨིད་ལི་བ་ར་ཕ་རེཤ་ཕ་རེཤ་བཟོ་གོ་དེ་ལ་ཡ། ཝའོ། ཨིད་ལི་ཐོབ་འགྲོ། ཏེས་ཁོས་རྐང་དེ་ནས། ཤོ་ང་ཚོ་དེ་དེ་རེད། དེ་སེཊ་རྡོ་ས་དང་ཚང་མ་ར་འོར་དུ་དེ་ལ། ཨམ་ལ་ང་གཉིས་ཨིད་ལི་ཞིམ་པོ་ཞིམ་པོ་ཟེར་ར། བ་ར་ཤི་དེ་འདྲ། བ་ར། ཨིད་ལི་ཡ་ཕ་རེཤ་ཚ་བོ་ཚ་བོ་ཚ་བོ་སུན་ཅི་དང་། ཞོགས་པའི་མ་ཤོར་མ་ཟེར། དེ་ཨམ་ལ་དེ་དམག་མི་ཌོག་ཊར་གི་ཨོ་པོ་ཟིཊ་དེ་ལ་ར། ཧོ། དམག་མི་ཌོག་ཊར་ས་ཅ་གུ་དེ་ངེས་ཚོ། མང་ཆེ་ཧ་འུ་ཡུ་དེ་ལ་ཨིད་ལི་ཕ་རེཤ་ཕ་རེཤ་ཟེར། ང་དེ་ཚར་དང་པོ་ལེན་པ། དེ་ཅོ་གི་ལེ་ཁ་སི་ནང་ཁི་ལེ་ཟ་འུ་དེ་ར། ཨ་ལེ། ཨིད་ལི། ཅན་མ་ཆེ་ལ་ཐང་ཐང་འགྲོ་གོ་ད། ཨིད་ལི་དང་བ་ར། དེ་ཤ་ད་ཅི་ཤེས། ཝའོ། ཞིམ་མདོག་ཧ་ལ། ཨིད་ལི་ཟ་ཚར་ཡིན། ཞིམ་པོ་ཞེ་པོ་བྱུང་སོང་། ད་ང་ཚོ་འགྲོ་ཡ་ཡིན། མུ་བི་ལེཊ་ཆགས་འགྲོ་ཆགས་འགྲོ་བྱེད་འདུག་སླེབས་སོང་། ད་འགྲོ་ཝེ། ད་ལེཊ་ཆགས་ཚར། སླེབས་སོང་ཡ། དེ་རིང་ང་ཚོ་ལེཊ་ཆགས་སོང་ཡ། མུ་བི་སྐར་མ་10་ལེཊ་ཆགས་སོང་། འདི་ལས་འདྲ་ཅིག་ཞིག་ཀྲོག་སི། ཨོ། འདི་དེ་རིང་གི་ས་རུ་ལས་རེད་ཤག་དེ་རིང་ང་ཚོ་འདི་ལྟ་ལས་ག་རེ་ཨ་ཝ་ར་པན། ཨམ་ལ་ཡིན་ལ་འདི་ཤག་ད་ཧི་རོ་རྡོག་པོ་སྟོན་ཚར་སོང་ལ་འདི་ཤག་སྐར་མ་10་ལེཊ་རེད་ཤག་ཧི་རོ་རྡོག་པོ་མཐོང་། ཨ་ང་ཚོ་བྲེག་ཕ་སི་ཟ་བཞིན་བསྡད་ར་འོ་འདི་སི་བསྡད་ཆགས་ཀ་རྗེས་ལ་ང་ཚོ་མུ་བི་མ་རེད་དོ་སྟོན་དགོས། ག་ཚོད་ར་ནམ་པ་ག་ཚོད་ར། ལེཊ་རེད། སི་ཀི་རིན་ནམ་བར་3་མུ་བི་འགོ་བཙུགས་ཚར་ཤག་ད་སྐར་མ་10་ལེཊ་རེད་ཤག་ད་ཧ་ཡ་མ་འདྲ་ཤག་ང་ཚོ་དེ་ལེཊ་ཆགས་ས་ཡ། བྲེག་ཕ་སི་ཟ་བཞིན་ཡ། འདི་གི་ལོ་ལའི་ཊིང་ཡག་པོ་སྤེལ་འདུག་དེ་ལ། ཨམ་ལ། ད་ལྟ་རང་འགོ་ཚུགས་ཤག་ཨིན་ཊར་ཝལ་ཆགས་སོང་། དེ་ལ་འདྲ་མི་འདྲ་འདུག་ཟ་བཏུང་ཡ། ཇ་ཡོད་ན་ཇ་ཡོད་ན། ཌིབ་ཊི་འདུག་མ་ས་ལ་ཊི་འདུག་རེད། སེན་ཝིཆ་འདུག་ད་པོབ་ཀོན་འདུག་ད་པོབ་ཀོན་འདི་མོ་རང་། ཅའི་མི་འདུག་ཅའི། Normal tea है? མུ་བི་རྫོགས་སོང་། ད་ང་ཚོ་འགྲོ་དུས་གཅིག་མ་ཤུར་ཞིག་ད། མུ་བི་ག་འདྲ་འདུག་ཡག་པོ་འདུག་ར། ང་ཡ་མུ་བི་འགྲིག་ཤག་ར། ཁ་ལོ་རེ་གཞས་དེ་ཚོ། ཨོ་འཛིན་ཡ། གཞས་སྙན་པོ་དང་ཨམ་ལ། མོ་མེན་ཊི། ཨོ། ཏི་སྟ། སྐད་པ་མ་བཏང་ཡོད། ཨ་ནི་ཡ་ང་ཡ་ཁ་ང་གང་ཡག་ཤོས་མཐོང་སོང་ལ། ཁོ་ཡ་སི་རེན་ཌར་བྱེད་འགྲོ་ད་ཡ། རྒྱབ་ལོགས་ཀུ་ཤུ་ལ་མང་པོ་སླེབས་ད་ཡ། འོ་དེ་མོ་མེན་ཊི་དེ་ཡག་ཤོས་རེད་ཤག་ད། ད་དཀོན་མཆོག་སྐྱབས་ཡིན་འགྲོ་ཡ་ལ་ང་སྟོན་གི་ད་ཡ། ང་ཚོ་གེམ་དང་པོ་ལ་འགྲོ་ར། ཨ་ནི་ཉོ་ཆ་རོ་ཅིག་རྒྱག་ཁ་ལག་ཟ། All in One Store ལ་ལེན་པ། ཏིས་ཉོ་ཆ་རྒྱག་ཡོད་ང་ཚོ། All in One Store ནས་ཉོས་ཡིན་པ་ཅ་ལག་དེ་ལ་ཁ་ལག་ཟ་ལེ་ཡིན། དེ་ལ་ཞོ་ཞིམ་པོ་ཞིག་སྤྲད་ཡོད། ཞོ་ཞིམ་པོ་བྱེད་རོགས་དེ། པིན་ཨ་ནི་ཐ་ནུ་ཚོང་པ་ཟ་ཁང་དེ་ནས་ཡིན། དེ་ནང་ལོགས་ལ་ཞོ་ཞིམ་པོ་ཞིག་ཞོ་དང་ཞོ། དེ་ཡོད་ཞིམ་པོ། དེ་དོན་དག་ལེ་ཡིན་དེ་ལ། ཟ་ཁང་ལ། ཧོ་དེ་སོ་ཧོ། དེ་ལ་དེའོ། Cheers. དེ་འདི་ཟ་ཁང་མིང་ག་རེ། ད་འདི་མིང་ག་རེ། པིན་ཨ་ནུ། པིན་གླང་ཆེན་པིའུ། གླང་ཆེན་པིའུ། ཨམ་ལ། ཟ་ཁང་ལ་ལེ་ར་དེ། འདི་ཞོ་དེ་ཡོད་ཞིམ་པོ། ཞོ་ཞིམ་པོ་དང་ཨམ་ལ། རྐང་སྟེ་ང་ཚོ་ཞོ་དེ་དོན་དག་ཞོ་དེ་དོན་དག་དེ་ཟ་ཁང་ལེ། ཁྱོད་ཞོ་དེ་ཅག་ཅག་ང་ཚོ་ཟ་ཁང་མིང་ཧ་གོ་མ་རེད་ད། གླང་ཆེན་པིའུ་ཟ། ང་ཚོ་ཉི་མ་ཆེ་ཆེ་ཆེ་མི་ལ་ཟ་ཁང་ལ་འོ་ར། མངར་མོ་མངར་མོ་ཞིམ་པོ། ནང་ལ་མ་ལའི་ཡོད་མཐུག་པོ་མཐུག་པོ་འདུག་ཡ། ཚང་མ་མིག་སི་བཏང་ཡིན་པ། Start, chalo, start, start. ཡོད་ཞིམ་པོ་དང་། ཁ་སང་མ་ཨ་ཞང་དང་ཨ་ཅེ་ཞིག་ང་ཚོ་མི་ལ་སླེབས་ར་ཚར་ཅིག་འོ་དེ་དུས་ཨ་མ་འདི་ཞིམ་པོ་ཞིག་ཁ་ལག་སླེབས་སོང་། ང་ཚོ་ཁ་ལག་སླེབས་སོང་། ད་ང་ཚོ་འགྲོ་ཡིན། ཆུ་ཚོད་2་དང་ཕྱེད་ཀ་ཙམ་ཅིག་ཟ། བུ་གསོ་ཁང་ལ་འགྲོ་ཡོད། ཐུབ་བསྟན་ལེན་དགོས་ར་ལས་ཆེ་ད་ཨ་མ་ལགས་དངངས་སྐྲག་ལངས་ཤག་ད་དེ་ང་ཡ་ཚོང་ཁང་གཅིག་དྲན་སོང་ཡ། དེ་ཆོས་འཕེལ་ལགས་ཀྱི་ཚོང་ཁང་། ཕྱིན་ཆད་ཡོད་སི་རྔན་པ་དང་ལ་སི་ཉོ་ས་ཚང་མ་དེ་རང་རེད། ལྕགས་པོ་རུ་སིང་གི་ཤག་དེ་ང་ཚོ་ཡི་ཕེ་ཝ་རིཊ་ཇ་སི་པོཊ་རེད་པ། ནམ་མ་ལེ་ངེ་ལ་དེ་ལ་ཇ་འཐུང་ས་ཆོད་རེད། དེ་ལ་ཇ་འཐུང་ང་ཡིན། ད་ལྟ་པ་ཀོ་ར་ཡོད་དེ་ལ་ཡ་པ་ཀོ་ར་ད་ཟ་མི་ཡ་ཇ་འཐུང་ང་ཡིན། ད་གིན་ང་ཚོ་མུ་བི་ཐི་ཡེ་ཊར་ལ་ཇ་འཐུང་ས་འོ་དེ་ཇ་འདི་རང་ཞིམ་པོ་མི་འདུག་ཡ། ཇ་འདི་འདི་ཇ་རེད། ཊི་བེག་བླུགས་ཡ་འོ་དེ་ཇ་རེད། འདི་རེད་ཇ་འཐུང་ས་འདི་རེད། ནང་ང་དེ་ལ་རེད། ཇ་ཡོད་ཞིམ་པོ་རེད་ཡ། ང་ཚོ་ག་དུས་ད་བེ་ལ་ཡུལ་འགྲོ་འགྲོ་ནས་ཡ། ཨ་འུ་དེ་རང་ཇ་འཐུང་ང་ཁྲིད་མི་འདུག་ཡ། चाय, गर्मा गर्म चाय लेते। ཇ་ཡ་ཏིས་ང་རྒྱ་གར་ཇ་དེ་ཏིས་གོ་ཡོད་ནག་པོ་ལོ། ང་བེག་དེ་དེ་རང་བཞག་ཡིན། མའི་ཐུབ་བསྟན། མའི་ཐུབ་བསྟན། བུ་གསོ་ཁང་སླེབས་ཡིན། ཐུབ་བསྟན་ལེན་ག་དུས་ཚོད་ཏག་ཏག་སླེབས། སྙིང་རྗེ་ད་རིང་རྒན་ལགས་གསར་པ་སླེབས་ར་འོ་དེ་གི། རྔན་པ་ཡོད་རྔན་པ་ཡོད། ཏིས་ཏ། ཕྲུ་གུ་སྐྲག་ཤོས་ནག་པོ་ཞིག་འདུག་ཧོ་དོ། མིག་བཙུམ་མིག་བཙུམ་མིག་བཙུམ། སར་པ་རའི་སི། རྔན་པ་རྔན་པ། ཨ་ནི་ཁུ་ཤི་ཏིས་ཏ་ལོ། བྲོས་སོང་། སྒྲོལ་མའི་བའི། ང་ཚོ་ནང་ཙག་ཙག་ཐུག་ཡ་རེད་ཡ་ཡ། ང་ཚོ་བྲོས་རེད། སྤུ་བུ་གསོ་ཁང་སྤུ་བྲོས་སོང་། བའི་ལབ། སྒྲོལ་མའི་བའི་ལབ། ནང་ལ་སླེབས་སོང་ད། ཐུབ་བསྟན་ཐུབ་བསྟན་ལགས་དེ་རིང་བུ་གསོ་ཁང་རྒན་ལགས་གསར་པ་སླེབས་ར། ཡིན་ད་རིང་བརྙན་ཐུང་ད་ག་རང་ཡིན། ཚང་མ་ལ་རྗེས་མའི་བརྙན་ཐུང་ལ་མཇལ་ཡོང་།